བོད་ཀྱི་གསོ་བ་རིག་པའི་སྨན་པ་གྲགས་ཅན་ཡེ་ཤེས་དོན་ལྡན་ལགས་རྒྱ་གར་རྡ་རམ་ས་ལའི་མེག་ལོ་གན་ཇི་རང་ཤག་ཏུ་གཟའ་མིག་དམར་གྱི་ཐོ་རེངས་ལ་སྙུང་གཞི་གང་ཡང་མེད་པར་དགུང་ལོ་92ཐོག་དགོངས་པ་རྫོགས་འདུག་ཨེམ་ཆི་ལགས་ཀྱི་དགེ་ཕྲུག་གཙོ་བོ་སྨན་པ་བློ་བཟང་ལགས་ཀྱིས་ཁོང་གི་དགེ་རྒན་དགོངས་པ་རྫོགས་པར་ཡིད་སྐྱོ་བའི་ངང་མཛད་རྗེས་གཙོ་བོ་ཞིག་རྗེས་དྲན་ཞུས་འདུག་ང་རྒན་ལགས་ལྷན་རྒྱས་རྒྱུན་རིང་པོ་འདུག་ཞབས་ཕྱི་ཞུས། བོམ་བོའི་ལས་སྔན་མ་ལོ་མང་པོ་གློག་བརྙན་འཁྲབ་མཁན་མི་མང་པོ་རྒན་ལགས་གཟིགས་གནང་རེད། འདི་དུས་ནས་དཔེ་སྐད་གྲགས་ཡོད་རེད། རྒན་ལགས་ཨ་མི་རི་ཀ་དང་དེ་འདྲ་ཡུ་རོབ་ནང་འདི་བ་ཐོག་མ་རྒན་ལགས་སྨན་གྱི་དབུ་ཚུགས་མཁན་དེ་རྒན་ལགས་ཡིན། ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཕྱི་ལོ་1927ལོར་བོད་ལྷོ་ཁར་ཡར་འབྲོག་སྣ་དཀར་རྩེ་རྫོང་ཁོངས་སུ་རྔོག་གདུང་རྒྱུད་ལས་ཆད་པའི་ཁྱིམ་རྒྱུད་ཀྱི་ཕ་བཀྲ་ཤིས་ཚེ་རིང་དང་མ་མེ་ཏོག་སྒྲོལ་དཀར་གྱི་ཕྲུ་གུར་སྐྱེས། ཕྱི་ལོ་1930སོ་གྲངས་ནས་བཟུང་ལོ་ངོ་དུ་མའི་རིང་ལྷ་ས་སྨན་རྩིས་ཁང་དུ་སྨན་པ་མཁྱེན་རབ་ནོར་བུ་ལགས་གཙོས་པའི་སྨན་རྩིས་ཀྱི་དགེ་རྒན་དུ་མར་བསྟེན་འདུག 47ལོར་ལྷ་སར་སྨན་རྩིས་ཀྱི་སློབ་སྦྱོང་མཐར་ཕྱིན་པའི་རྗེས། ཕྱིར་ལྷོ་ཁར་ཕེབས་ཏེ་སྨན་བཅོས་ལག་བསྟར་གནང་པའི་སྐབས། ནད་ཡམས་བཅོས་ཐུབ་མཁན་གྱི་སྨན་པ་ཞིག་གི་ངོས་འཛིན་དང་མཚན་སྙན་ཐོབ། ཕྱི་ལོ་1959ལོར་བཙན་བྱོལ་ལ་ཕེབས་རྗེས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མའི་བཀའ་དགོངས་བཞིན་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་གསར་འཛུགས་གནང་སྟེ། ཕྱི་ལོ་1979བར་འགན་འཛིན་གནང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཡི་བླ་སྨན་པ་ལོ་ངོ་བཅུ་ཕྲག་གཉིས་ཙམ་གནང་མྱོང་འདུག་ཕྱི་ལོ་1960རེ་གྲངས་ནས་སྒེར་གྱི་སྨན་ཁང་བཙུགས་ནས་2018བར་ལོ་ངོ་60ཙམ་གྱི་རིང་བོད་པའི་ནད་པ་དང་། དེ་ནས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་མང་པོར་ཕོ་ཁའི་ནད་གཞི་དང་སྐྲན་ནད་སོགས་ནད་པ་མདོར་ན། མི་རིགས་དང་རྒྱལ་ཁབ་རིས་སུ་མེད་པའི་ནད་པ་སྟོང་ཕྲག་མང་པོར་སྨན་བཅོས་གནང་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་ཞིབ་འཇུག་ལ་ཡང་ལེགས་སྐྱེས་ཕུལ་འདུག་པས། སྤྱི་ལོ་1990ལོར་ཨ་རིའི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭར་བོད་སྨན་སློབ་ཁྲིད་དང་ཉམས་ཞིབ་ཀྱི་ཕྱག་ལས་གནང་། 2000ལོར་ཨ་རིའི་ཁ་ལི་ཧྥོར་ནི་ཡ་བར་ཀི་ལི་ཁུལ་དུ་ནུ་མའི་སྐྲན་ནད་ལ་ཞིབ་འཇུག་གནང་། འཕྲོད་བསྟེན་ཞབས་ཞུའི་བརྒྱུད་རྒྱ་གར་ནང་ཕན་ཐོགས་ཆེན་པོ་བསྒྲུབས་པ་མཚོན་ཕྱིར། 2018ལོར་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིནད་ཀྱི་ཕྱག་ནས་པདྨ་ཤྲིའི་གཟེངས་རྟགས་བཞེས་མཁན་བོད་མི་དང་པོ་དེ་ཆགས་ཡོད་པ་རེད། ཁ་སང་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་དུ་ཨེམ་ཆི་ལགས་དགོངས་པ་རྫོགས་པར་དམིགས་བསལ་སྨོན་ལམ་གསུངས་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ད་རང་ཆུ་ཚོད་2པ་ཙམ་དུ་བ་དགོངས་པ་རྫོགས། ད་དེ་ཡིད་སྐྱོ་གནས་ཚུལ་ཞིག་རེད།